ད་ཞྭ་སྒབ་པ་གི་ནང་ལ་བོད་དངུལ་ལ་དེ་དཔེ་ཡོངས་གྲགས་རེད་ཅེས་རེད་ཤག་ཕྱི་འབྲེལ་བོད་ཀྱི་འགྲེམས་སྟོན་ཁང་གི་གོ་སྒྲིག་འོག་བོད་ཀྱི་དངུལ་ཀྲམ་གྱི་བྱུང་རིམ་དང་སྤྱོད་སྒོ། སྒྱུ་རྩལ་གྱི་མཚོན་དོན། ལོ་རྒྱུས་ཀྱི་བདེན་དཔང་སོགས་མཚོན་པའི་བོད་དངུལ་གྱི་དུས་ཐུང་འགྲེམས་སྟོན་ཞིག་དེ་རིང་ཕྱི་ཟླ་དང་པོའི་ཚེས་6ཉིན་ཕྱི་འབྲེལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་འགྲེམས་སྟོན་ཁང་དེ་གར་དབུ་འབྱེད་གནང་སོང་། བོད་རང་བཙན་ལོ་རྒྱུས་ཐོག་ནས་གཙང་མ་ཡིན་པ་འདི་ཨ་ནི་གཅིག་གི་ད་ལྟ་བོད་ཀྱི་དངུལ་ཐོག་ནས་ཨ་ནི་གཅིག་ང་ཚོ་ར་སྤྲོད་བྱེད་ཐུབ་ཡས་འདི་ད་ལྟ་ང་ཚོ་གལ་ཆེན་པོ་ཞེ་པོ་བརྩིས་བྱས། ཨ་ནི་དམིགས་བསལ་ད་ལྟ་ང་ཚོ་མེས་པོ་རྣམས་ཀྱིས་1791ནས་བྱས་ནས་ཨ་ནི་གཅིག་སོ་སོའི་གི་གཅིག་ག་ཞུ་དགོས་རེད། ལུང་པའི་གི་དངུལ་ཐོག་མ་1345འདི་ཨ་ནི་བཙུགས་བྱས། ཨ་ནི་གཅིག་སོ་སོ་རང་ཁ་རང་གསོ་འཕེལ་ཐུབ་ཡས་དེ་འདྲའི་འདྲ་བོ་གཅིག་གི་ཨ་ནི་གཅིག་ག་ཞུ་དགོས་རེད། རབ་དང་རིམ་པ་ཨ་ནི་མེས་པོ་མང་པོ་གཅིག་གིས་སྐུ་ལས་བརྒྱབ་ཡོད་དེ་ང་ཚོ་དེ་ད་རེས་གཟིགས་འབུལ་གནང་ཡས་དེ་ཨ་ནི་གཅིག་གི་གལ་ཆེན་པོ་གཅིག་བརྩིས་བསྡད་ཀྱི་ཡོད་ཞུ་ཡས་ཡིན་རོ། དེ་བཞིན་བོད་དངུལ་གྱི་རྒྱུ་ཆའི་ཐད་ནས་གསེར་དངུལ་ཟངས་སོགས་ལས་གྲུབ་པ་དང་། སྒྱུ་རྩལ་གྱི་ཐད་ནས་བཀྲ་ཤིས་རྟགས་བརྒྱད་ལ་སོགས་པའི་བོད་མི་རིགས་ཀྱི་རིག་གཞུང་གི་མཚོན་དོན་ཡོད་པ། མ་ཟད་དངུལ་ཀྲམ་གྱི་བདག་དབང་མཚོན་དོན་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཞེས་ཀྲམ་ཀ་དང་ཤོག་དངུལ་ཚང་མར་འཁོད་ཡོད་པ། དུས་ཐུང་འགྲེམས་སྟོན་ཐོག་ལ་ཕྱག་རོགས་དང་སློབ་སྟོན་གནང་མཁན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་སོང་། ཕྱིའི་ཕྱི་ལ་ཤོག་དངུལ་དེ་ལ་ཆ་བཞག་པ་ཡིན་ན། དངུལ་ཁང་གི་ཐམ་ཕྲུག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་སྦུག་ཐམ་ཡོད་རེད། སྦུག་ཐམ་དམར་པོ་ཞིག་དང་ཨ་ནི་དངུལ་ཁང་གི་ག་རེ་ཟེར་ན་ཐམ་ཀ་ནག་པོ་ཞིག་བརྒྱབ་ཡོད་འདུག་སོ། ད་དེ་ཤ་བྱས་ན་ང་ཚོའི་གི་གཞུང་གི་ས་ཡིག་ལབ་དགོས་མ་རེད། འདི་འདྲས་ཀྱི་རྣམ་པ་མཚོན་དོན་ལོ་ཅིག་རྒྱལ་བ་རིན་པོ་ཆེའི་ག་རེ་ཟེར་ན་སྦུག་ཐམ་དེ་ཡིན་བསམ། ཆགས་བསྡད་རྒྱུ་བཟོ་འདྲ་ཅིག་གང་བྱས་ཤོག་དངུལ་དེ་ལ་ཁྱད་ཆོས་དེ་འདྲ་ཅིག་ཡོད་རེད། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་དངུལ་བཏོན་མཁན་དེ་སུ་ཡིན་པའི་གི་གནས་བབ་དེ་བདག་དབང་དེ་སུ་ལ་ཡོད་པ་དེ་དེའི་དབང་ཚད་དང་ཨ་ནི་དཔེ་དེ་གི་མཚོན་དོན་དེ་རྫུན་མ་མ་ཡིན་པ་དང་དེ་འདྲས་ཡོང་དུས་སུ་བར་སྐབས་གཅིག་ལ་ང་ཚོས་དཔེ་བཤད་ན་ཆུ་པར་གསང་རྟགས་དེ་འདྲ་བརྒྱབ་ཡོང་དུས་སུ་དངུལ་ཁང་ལ་རྫུན་མ་མ་ཡིན་པའི་གི་ངོ་རྟགས་ཆོད་ཡ་དེ་ལ་བོད་ཡིག་བྲིས་ཡོད་རེད། བོད་ཡིག་འདི་ག་རེ་ཟེར་ན་ཨེ་ཝའི་ཡི་གེ་ལ་ནི་བོད་ལ་སྔོན་མ་དགའ་ལྡན་ཕོ་བྲང་གི་གཞུང་ཡིག་གི་ཡིག་གཟུགས་ནང་ལ་གལ་ཆེ་བ་གཉིས་རེད། ཨེ་ཡིག་དང་སྙེ་ཡིག་ཟེར་མཁན་ཞིག་སྙེ་མོ་དང་ཨེ་ཝ་ལྷོ་ཁ། བྱས་ཙང་འདི་གི་དངུལ་གྱི་ཡི་གེ་དེ་མང་ཆེ་ཨེ་ཝས་བྲིས་ཀྱི་འདུག་བ། བྱས་ཙང་ཁོ་བྲིས་དུས་སུ་ལམ་སང་ཡིག་གཟུགས་རང་ནས་ཁོ་ཅིག་བསྡུར་ཐབས་མེད་པ་དང་ལམ་སང་ངོས་ཟིན་ཐུབ་དགོས་སོང་ན་པེ་ཤ་རྫུན་མ་མ་བཟོ་ཡ་དང་པེ་ཤ་རྫུན་མ་ལ་བཀག་འགོག་བྱེད་ཀྱི་ཁྱད་ཆོས་ལོ་ཅིག་དེ་འདྲ་ལྡན་ཡོད། གཞི་རྩའི་བོད་ཀྱི་ལོ་རྒྱུས་ནང་ཐོག་མར་དངོས་པོ་བརྗེ་རེས་ཀྱི་ལམ་ནས་དངུལ་གྱི་ནུས་པ་ཐོན་ཡོད་ཅིང་། དེ་ནས་མི་ལོ་4000གི་ཡར་སྔོན་ནས་དངུལ་ཀྲམ་གྱི་དོད་དུ་བེད་སྤྱོད་བཏང་བའི་དངོས་པོ་ཐོག་མ་ནི་མགྲོན་བུ་ཡིན་པ་དང་། དེ་ནས་དུས་རབས་7པ་ཙམ་ནས་གསེར་དངུལ་གྱི་དོད་དུ་ཡོངས་ཁྱབ་ཏུ་བེད་སྤྱོད་བཏང་། དེ་བཞིན་དུས་རབས་16གི་གཡས་གཡོན་དུ་བལ་པོའི་དངུལ་ཀྲམ་བེད་སྤྱོད་བཏང་ཡང་། དེ་རྗེས་གོར་བོད་དམག་འཁྲུག་སྐབས་བལ་པོའི་དངུལ་ཀྲམ་ལ་ལྷད་རྫུན་བཟོས་པས། ཕྱི་ལོ་1791ལོར་རྒྱལ་དབང་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོའི་སྐུ་དུས་སུ། བོད་ཁུལ་དུ་བལ་ཀྲམ་བེད་སྤྱོད་གཏོང་རྒྱུ་མཚམས་འཇོག་བྱས་ཏེ། དེ་རྗེས་བོད་པ་རང་གི་ཐུན་མོང་མ་ཡིན་པའི་བོད་ཀྱི་དངུལ་ཀྲམ་ལམ་ལུགས་གཏན་འབེབས་བྱས་ཏེ། ཐོག་མར་ཀོང་པར་ཀྲམ་ཀ་གསར་བཟོ་གནང་། ཕྱི་ལོ་1840ལོར་དགའ་ལྡན་ཕོ་བྲང་ཀྲམ་ཀ་བཟོས་ཏེ། ཕྱི་ལོ་1909ལོར་དགའ་ལྡན་ཕོ་བྲང་གི་དངུལ་གྱི་སྤྱི་ཚད་དང་རིན་ཚད་ཡང་དག་པར་གཏན་ལ་ཕབ་ནས་དངུལ་ཀྲམ་བཟོས་པ་དེར་སྐལ་བཟང་ཀྲམ་ཀ་ཞེས་པ་བྱུང་། ཕྱི་ལོ་1921ལོར་དགའ་ལྡན་ཕོ་བྲང་གིས་ཤོག་བུའི་དངུལ་ལོར་དཔར་འགོ་བརྩམས་ཏེ། ཤོག་དངུལ་བེད་སྤྱོད་བྱེད་འགོ་བཙུགས་པ་དེས་བོད་ནང་གི་དཔལ་འབྱོར་གྱི་གནས་བབ་ལ་འགྱུར་བ་ཆེས་ཆེར་ཕྱིན། ཕྱི་ལོ་1959ལོར་རྒྱ་ནག་གིས་བོད་ལ་དྲག་པོའི་དབང་སྒྱུར་བྱས་རྗེས་རྒྱ་དངུལ་འགྲེམས་སྤེལ་བྱས་ཡོད་ཀྱང་། བོད་ཀྱི་ལུང་ཁུག་མང་པོར་རྒྱའི་དབང་སྒྱུར་རྗེས་སུའང་བོད་དངུལ་བེད་སྤྱོད་བཏང་ཡོད་པ་བྱུང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།